གཞན་ལ་སྔགས་དང་མཐུ་བརྒྱབ་བྱས་མི་བསད་ཐུབ་པ་ཡིན་ན། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་མཁན་དེ་མེད་པ་ཡིན་ན་མི་བསད་མཁན་རང་རེད་ད་ཁོ། གྲྭ་པ་ཡིན་ན་གྲྭ་པ་ལོག་འགྲོ་གི་རེད། དེ་འདྲས་བྱས་ནས་དཔེར་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་ཅིག་གོམས་པ་དང་དེ་འདྲས་གང་ཡང་མེད་མཁན་ཞིག་གིས་དེ་ནི་དར་ནག་ཆེན་པོ་དེ་འདྲས་ཡི་ཤེས་གཡུག་བྱས། མགོ་ལ་ཞྭ་མོ་ནག་པོ་གོན་བྱས། ཨ་ནི་ཕཊ་ཕཊ་ཟེར་ཁ་བྱས་དང་། ད་དེ་སྡིག་པ་ལ་འགྲོ་གི་ཡོད། དགེ་བ་ལ་འགྲོ་གི་ཡོད། ལྟ་ཡ་ག་གེ་ཅིག་མེད་པ་རེད་ལ། ཕལ་ཆེར་མང་ཆེ་ཙང་འཁོར་བའི་འཁོར་ལོ་བསྐོར་བ་རེད། འོ་འདུག་སེ་གནང་དུས་གོང་ལ་ང་རང་ཚོ་ཁྱེད་རྣམ་པ་ཕྱག་དཔེ་བ་ཚང་མ་ཡོངས་སུ་རྫོགས་པའི་དྲི་བ་གཅིག་དྲིས་ཡ་དེ། དཔེར་ན། གསང་སྔགས་ཀྱི་ཆོས་བྱེད་ཀྱི་ཡིན་ཟེར་མཁན་གཅིག་གིས་བསམ་བློ་བཏང་ཡོང་དུས། སྟོང་པ་ཉིད་དུ་གྱུར་ཟེར་ལབ་དུས་ག་རེ་ཟེར་གྱི་ཡོད་ཁྱོད། དྲི་བ་གཅིག་དྲིས་དང་། ནག་ཐོམ་མེ་འགྲོ་གི་རེད། སྟོང་པ་ཉིད་དུ་གྱུར་ཟེར་དུས་ག་རེ་ཟེར་གྱི་ཡོད་ཁྱོད། འགྲོ་བ་སྟོང་པ་བརྒྱད་སྟོང་པ་དེ་ཚོ་ཟེར་གྱི་ཡོད་པས། ཡོད་མ་རེད། བྱས་ཙང་ཨ་ནི་རྒྱུ་མཚན་དེ་འདྲའི་གི་ཐོག་ནས། ང་རང་ཚོ་དེང་སང་ཆོ་ག་ཕྱག་ལེན་ལ་དགའ་པོ་ཞེ་པོ་བྱེད་མཁན། ཨ་ནི་ནང་དོན་གྱི་རྒྱུ་མཚན་བཤད་རྒྱུ་མེད་མཁན། ད་དུང་དེའི་སྒང་ནས་མི་རྒྱུ་ཟ་པད་ཤག་ལེན་འདུག་སེ་འགྲོ་ཡ་དེ་དངོས་གནས་དྲང་གནས་ཕྱི་མ་ང་རང་སོ་སོའི་རྣམ་ཤེས་ཀྱི་སྟེང་ལ་ཡ་ས་སྤུངས་གི་ཡོད་རེད། ད་དེ་གཟབ་གཟབ་བྱེད་དགོས་རེད། ད་མི་ཤེས་ནི་སྔས་མ་དེ་འདྲས་ཤེས་མཁན་བྱུང་བ་རེད། ཆོ་ག་འདོན་མཁན་གྱི་རིགས་མང་པོ་ལ་ཡ་དྲི་བ་དྲིས་བསྡད་པ་རེད་པ། མི་མང་གི་ཐོག་ནས་ད་དྲི་གི་འདུག་ད་རྒྱ་གར་དུ་སོང་ནས་ཡིན་ན་མི་དྲི་བ་དྲི་གི་འདུག་ད་དེང་སང་དྲི་གི་འདུག་ཁོ་ཆོ་ག་ཞིག་འདོན་དགོས་ན་ཁྱོད་ཆོ་ག་དེ་ག་རེ་རེད། དེ་ལུང་རྒྱུན་ག་པ་ནས་ཡོང་གི་རེད། ཁྲིད་རྒྱུན་ག་པ་ནས་ཡོང་གི་རེད། དེ་རྒྱུ་མཚན་ནང་དོན་ག་རེ་རེད། དེ་ག་འདྲ་ག་འདྲ་ཞིག་བསྒྲག་གི་ཡོད་རེད། ག་རེ་ག་རེ་ཞིག་བཤད་གི་ཡོད་རེད། དྲིས་ཡོང་གི་ཡོད་རེད། ལྷག་པར་དུ་སློབ་གྲྭ་ཕྲུ་གུ་དེ་ཚོས་དྲིས་ཡོང་གི་ཡོད་རེད། དྲིས་ཡོང་དུས། ད་ཁ་ཤས་ཁ་ཤས་སྤྲོ་ལངས་བྱས། དང་པོ་ཁོ་རང་ནས་དྲིས་མ་ཡོང་ཡག་གི་ཐབས་ཤེས་བཏང་ནས། ཨོ། ང་ཚོ་འདི་དེ་རིང་ཆོ་ག་འདོན་མཁན་ཡོང་ཡིན་མ་གཏོགས་ཆོ་ག་ལ་འགྲེལ་བཤད་རྒྱག་མཁན་སླེབས་མེད་ད། དང་པོ་འགོ་ཚུགས་དུས་ནས་ཁོ་རང་ཆོ་ག་འདོན་མཁན་ཡོང་ཡིན་མ་གཏོགས་ཆོ་ག་ལ་འགྲེལ་བཤད་རྒྱག་ག་སླེབས་མེད་ད། འདུག་སེ་ལབ་ཀྱི་ཡོད་རེད། ཆོ་ག་ལ་འགྲེལ་བཤད་རྒྱག་མ་ཤེས་ན་འགྲིག་གི་ཡོད་མ་རེད་ལ། ཆོ་ག་འདོན་མ་ཤེས་ན་འགྲིག་གི་ཡོད་མ་རེད། གཉིས་ཀ་ཤེས་དགོས་ཀྱི་ཡོད་རེད་དེ། གཙོ་ཆེ་བ་ནང་དོན་དེ་ང་རང་ཚོ། མི་ཚང་གཅིག་གི་ནང་ལ་ཡང་འདོན་པ་ཚིག་ཤུགས་གཅིག་ལས་མ་འདོན་ན། བྱང་ཆུབ་ཀྱི་སེམས་གཞན་ཕན་གྱི་བསམ་བློ་དེ་དང་། ཨ་ནི་སྟོང་ཉིད་ཀྱི་ལྟ་བ་ལ་གོ་མྱོང་ཏོག་ཙམ་མེད་པ་ཡིན་ན་ཆོ་ག་འདོན་ཡ་དེ་ད་ཕལ་ཆེར་ཕལ་ཆེར་དགོས་མེད་ལྟ་བུ་ཆགས་ཀྱི་རེད། དེ་འདྲ་བྱེད་དུས་ང་རང་ཚོ་སློབ་གཉེར་བ་ཚང་མས་ཡོངས་སུ་རྫོགས་པའི་གནད་དོན་དེ་ཚོ་མཁྱེན་པའི་ཐོག་ནས་ད་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་མ་གཏོགས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ཁྲ་ལས་ཁྲོ་ལས་ཆ་ལས་ཆོ་ལས་ངོ་ལ་འགྲོ་ཡ་གི་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད་དེང་སང་། རེད་པ། ཨ་ནི་གང་ཚང་ཅིག་ལ་རྒྱ་གར་རྒྱ་ནག་གི་བཟོ་འདྲ་བོ་དེ་འདྲ་ཆགས་སོང་ན། ལྷ་ཁང་ནང་ལ་ཡར་སླེབས་ཡོང་དུས་གོང་ལ་སྐུ་འདྲ་ཅིག་བཞག་འདི་ནང་ལ་གྲྭ་པ་ཡིན་ཟེར་མཁན་ཡང་མེད། གྲྭ་པ་མ་ཡིན་ཟེར་མཁན་ཡང་མེད་མཁན། ཨ་ནི་ཉིན་གུང་གྲྭ་ཆས་གོན་བསྡད་མཁན། དགོང་དག་སྐྱ་ཆས་གོན་བསྡད་མཁན་དེ་འདྲས་ཅིག་གི་རྩ་ལ་བསྡད། དེ་འདྲས་ཅིག་རྩ་ལ་བསྡད་བྱས། ཨ་ནི་ལྷ་ཁང་གི་ནང་ལོགས་ལ་ཡར་པད་ཤག་གང་ཡོང་པ་དེ་འཁྱེར་ནས་རྒྱུག་འགྲོ་མཁན་ཅིག་དེ་མ་གཏོགས་བསམ་བློ་བཏང་ཡ་ག་གལ་ཆེ་མེད་མཁན་ཅིག་ཨ་ནི་འདོན་པ་འདྲ་བོ་ཏོག་ཙམ་འདོན་དུས་གོང་ལ་རྒྱུ་མཚན་བཤད་བཅུག་ན་སྣེ་གཅིག་བཤད་ཡ་མེད་མཁན་ཅིག་ཨ་ནི་ཡ་གི་སྐུ་འདྲ་དེ་ག་རེ་རེད་ཟེར་ལ། ད་སངས་རྒྱས་བཅོམ་ལྡན་འདས་ཡག་པོ་ཞེ་དྲག་རེད་ཟེར། ཡག་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཡག་པོ་ཞེ་དྲག་རེད་ཟེར། ཨ་ནི་གང་ཚང་ཅིག་ལ་དཀོན་མཆོག་གསུམ་ཡག་པོ་རེད་ད་ཟེར་ཡ་དེ་ཉེན་ཁ་ཡོད་རེད་ད། གོ་གི་འདུག་ཨ། འོ་འདུག་སེ་དུས་གོང་ལ་དེ་འདྲའི་ཆགས་པ་ཡིན་ན་ང་རང་ཚོ་སངས་རྒྱས་ཀྱི་ཆོས་ལུགས་དེ་ཚར་ཚར་བ་རེད། དངོས་གནས་དྲང་གནས་ཚར་ཚར་བ་རེད་ད། འོ་ད་ག་གལ་ཆེ། དེ་ནས་གང་འཚམ་ཅིག་ལ་ད་འགྲེམས་སྟོན་ཁང་རེད་ད་ཁོ་རང་། འགྲེམས་སྟོན་ཁང་། དེར་བདག་པོ་རྒྱག་མཁན་མི་ཁ་ཤས་ཅིག་གི་པད་ཤག་བསགས་སའི་གི་འགྲེམས་སྟོན་ཁང་རེད་མ་གཏོགས་སངས་རྒྱས་ཆོས་ལུགས་ཀྱི་ནང་དོན་སྙིང་པོ་གང་ཡང་ཡོད་མ་རེད། ང་རང་ཚོ་ད་ལྟ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ལ་ནང་དོན་གྱི་སྙིང་པོ་ཡོད་རེད་ད། དེའི་རྒྱུ་མཚན་གྱིས་མི་དེ་ཚོས་མིང་བཏགས་པ་རེད། ཆོས་ལུགས་གསོན་པོ་རེད་ཟེར་གི་རེད། རིག་གཞུང་གསོན་པོ་རེད་ཟེར་གི་རེད། ད་ང་ཚོ་ད་ལྟ་རྒྱ་བསྒྱུར་དང་རྒྱ་གར་གྱི་ནང་ལོགས་ལ་ཡ་ཆོས་ལུགས་མང་པོ་ཡོད་རེད་དེ། དེ་ཚོའི་གི་ནང་ནས་མང་ཆེ་ས་ཞིག་ཆོས་ལུགས་ཅིག་ལ་མིང་ཙམ་མ་གཏོགས་ཆོས་ལུགས་ཤི་བོ་རེད། ཤི་ན་ཡང་མིང་བཏགས་ཆོག་གི་རེད་བ། ང་རང་ཚོ་ཤི་ཚར་དུས་གོང་ལ་རོ་ཡི་གེ་བཞག་དེའི་སྒང་ལ་རྡོ་ཕུང་ཞིག་བཏང་བྱས། ཨ་ནི་དེ་ལ་ཡང་བཀྲ་ཤིས་དོན་གྲུབ་ཀྱི་རྡོ་ཕུང་ཟེར་ཡ་བཟོ་འདྲ་བོ། བཀྲ་ཤིས་དོན་གྲུབ་ཀྱི་ཅི་ཅི་ཅི་རེད་ཟེར་ཡ་བཟོ་འདྲ་བོ་དེ་ལ་ལབ་ཆོག་གི་རེད་བ། མིང་བཏགས་ཆོག་གི་རེད་བ། དེ་ཆོས་ལུགས་ཤི་བོ་ཆགས་འགྲོ་གི་རེད། དེ་བྱེད་དུས་ང་ཚོ་ཆོས་ལུགས་གསོན་པོ་དེ་ཡོད་པ་དེའི་ཐོག་ནས་ང་རང་ཚོ་ཚང་མས་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་ཞེ་པོ་གཅིག་རེད། ད་དེའི་གི་ང་རང་དེ་ཡན་ཆད་ཀྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཚུལ་རྒྱུ་གཉིས་དང་བཅས་པ་ད་ངས་ད་ག་ཚ་ང་རང་ཚོ་གང་གང་དྲན་དྲན་རེད། ད་གང་དྲན་དྲན་བཤད་བཞག་པ་རེད། རྣམ་པ་ཚོ་ཚང་མ་ང་ཚོས་ཅིག་དགེ་ཕྲུག་ཞིག་ནམ་རྒྱུན་ད་ག་ཙམ་མི་ཚུགས་དང་མ་འདྲ་བ་ཞིག་ནས་ཐག་ཉེ་པོ་ཞིག་དེའི་སྒང་ལ་ངས་ག་རེ་བཤད་པ་ཡིན་ན་བཤད་པ་དེ་གི་ཚིག་སྒྲ་གོ་གི་རེད་བསམ་གི་ཡོད་རེད། མང་ཚོགས་ཀྱི་ནང་ལ་འགྲོ་ན། མར་ཅིག་བཤད་དུས་གོང་ལ་སྒྲ་གོ་གི་མེད་པ་འདྲ་བོ་འདུག་མང་པོ་ཅིག་གིས་སྒྲ་གོ་གི་མེད་པ་འདྲ་བོ་འདུག་སྒྲ་མ་གོ་དུས་གོང་ལ་མི་དེ་ཚོ་ལ་ཨང་ལང་ཞིག་མགོ་ཡོང་གི་རེད། དེ་ནས་ང་སོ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 ་བཤད་མཁན་ཡང་དེ་ནས་སེམས་ཤུགས་ཆག་ཡོང་གི་རེད། མགོ་གཡུག་ཚུལ་ཡོད་ཚུལ་མི་དེ་ཚོ་མགོ་ག་གོ་ཡ་མེད་མཁན་ཆགས་ཡོང་དུས་གོང་ལ་སོ་སོ་ཡང་སེམས་ཤུགས་ཆག་ཡོང་གི་རེད། ཁྱེད་རྣམ་པ་ཚོ་ཡིན་ན་ང་ཚོ་རྩེད་མོ་འདྲ་བོ་ཅིག་རྩེས་པ་ཡིན་ན་ཅིག་དགེ་རྒྱུ་ཡོད་མཁན་འདྲ་བོ་ཚང་མས་ཀྱི་ཅིག་གོ་གི་རེད་བསམ་སྟེ། ལྷག་པར་དུ་སྐད་དེ་གོ་གི་རེད་བསམ་བྱས། ཨ་ནི་སེམས་ཤུགས་དང་བཅས་པའི་ཐོག་ནས་གང་དྲན་དྲན་ད་སོ་སོའི་ནང་ཚགས་ཤིག་ནས་ཤེས་དགོས། 抖音。